भेज देंगे आपको। ठीक है लाला जी, इसलिए बोल रहा था क्योंकि मैं डोनेशन करके ही दे सकता हूँ, मेरे पास तो कुछ भी नहीं है, आपको खुद को बताया था मैं। འདི་ནི་ཕུར་བུ་ཚེ་རིང་ལགས་ཀྱི་སྒོར་མོ་གཅིག Oh my God། ཨོ། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ངས་ད་རིང་བརྙན་ཐུང་འདི་ག་རེ་ཌོ་ནེ་ཤན་ག་ཅེ་བིག་ཨབ་ཌེཊ་ཡོད། ཨབ་ཌེཊ་ཆེན་པོ་ཞིག་སྤྲད་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་ཡག་པོ་བྱས་ནས་གསན་རོགས་བྱེད་ཡ། ཨ་ནི་དང་པོ་དེ་ལ་ཨ་ཅག་Green Solar Tarot ཡ། ཨ་ཅག Green Solar Tarot ཁྱེད་རང་ཚོ་ཧ་གོ་མེད་ན་ཨ་ཅག་ཊེ་རོ་རིཌ་བྱེད་ཀྱི་རེད། ཀར་ལྟ་གི་རེད་རོ། ཨ་ནི་ཁྱེད་རང་ཚོ་མ་འོངས་པ་ལས་ཀ་ག་རེ་བྱེད་ན་ཡག་པོ་འདུག་ཚང་མ་ད་ཕོར་ཅུན་ཊེ་ལར་འགྲོ། ཨ་ཅག་ཨེ་འདྲ་འགྲོ་གི་རེད། ཀར་ལྟ་ནི་རོ། ཨ་ནི་ཨ་ཅག་མོ་རང་གི་མོ་དེ་ཚོ་དཔེ་ཐིག་པོ་ཡོད་རེད་རོ། ཨ་ཅག་གིས་ད་རྩ་བའི་བླ་མ་སྒོམ་ས་དེ་སུ་རེད་ལབ་ན། རྗེ་བཙུན་སྒྲོལ་མ་རོ། རྗེ་བཙུན་སྒྲོལ་མ། སྒྲོལ་མ་ལྗང་གུ་སྒོམ་བྱས། ཨ་ནི་ཨ་ཅག་མོ་རང་གིས་རིཌ་བྱེད་ཀྱི་རེད་ཀར་ཡོད། ཨ་ནི་དམིགས་བསལ་རོ་ཅིག་དགོས་ར་རིཌ་བྱེད་དུས་འོན་ཏེ་རྗེ་བཙུན་སྒྲོལ་མ་ལྗང་གུ་བྱེད་རོ། ཨ་ཅག་མོ་རང་གིས་སྒོར་མོ་ག་ཚོད་ཕུལ་སོང་ལབ་ན་ཁེ་ན་ཌ་ནས་སྒོར་100000། ཨ་ནི་འདི་ནས་རྡོ་རྗེ་ཁེ་ན་ཌ་གི་ཁེ་ན་ཌ་ཌོ་ལར་50། རྒྱ་གར་གྱི་སྒོར་མོ་2976 དང་ཚེག་41རེད་ཤག་འདི་ནི་ཕུར་བུ་ཚེ་རིང་ལགས་ཀྱི་སྒོར་མོ་གཅིག Oh my God, thank you so much. དབྱངས་ཅན་ཕུན་ཚོགས་ཀྱིས་སྒོར་1500བྱས། འདི་ནས་ཁྱོན་བསྡོམས་ག་ཚོད་ཆགས་འདུག་ན། 14477.41། འོན་ཏེ་ཆགས་འདུག་ར། ཨ་ནི་ད་ངས་འདི་ག་ཅིག་རེད། ཁ་ཐུག་འདི་ལ་བཏང་གི་རེད། ག་ལ་གི་རེད། བསྟན་འཛིན་སྒྲོལ་དཀར་ལ་བཏང་གི་རེད། ཨ་ནི་ཁྱེད་རང་ཚོ་ནམ་རྒྱུན་ནས་ངས་འདི་ལས་རིམ་གཟིགས་ཏེ་ངས་ན་ཁྱེད་རང་ཚོ་ཧ་གོ་ར། ཁ་ཐུག་ཕོན་བཏང་ཡ་བྱེད་རོགས། རྙོག་དྲ་ཙག་ག་ཟིག་གི་མེད་པ་བྱེད་རོགས། ཁ་ཐུག་ཕོན་བཏང་ཡ་བྱེད། ཨོ་སྒྲོལ་དཀར་ཅོ་ཅོ་ཕོན་ཡོད་དང་ཁྱོད་སྐྱེལ་མི་འདུག་གོ་ད། མ་གཞི་ང་ཕོན་ནང་ལ་ལྕགས་སུ་ང་བ་ད་འདོན་པ། ཨ་ལེ་ལེ་ལེ་ཡ་ཡ། ད་སྒྲོལ་དཀར་འདི་ལ་འོ་དྲན་སོང་བ། ད་ད་ལྟ་བར་དུ་ཌོ་ནེ་ཤན་ག་ཚོད་འབྱོར་སོང་ལབ་ན། ཨ་ཅག་Green Solar Tarot གི་སྒོར་མོ་1000བྱས། རྡོ་རྗེ་ཁེ་ན་ཌ་གི་སྒོར་2976 དང་ཚེག་41། ཕུར་བུ་ཚེ་རིང་གི་སྒོར་མོ་གཅིག་ཨ་ནི་དབྱངས་ཅན་ཕུན་ཚོགས་ཀྱི་སྒོར་1500སྤྲད་བྱས་ཁྱོན་བསྡོམས་14477.41 བྱས་ཡོད་དོ་རོ། འོན་ཏེ་ངས་ད་ལྟ་བཏང་ཡིན་དོ་ལོ་ཁྱོད་ལ། ཁྱོད་ཨེ་ཀའུན་ཊི་ནང་བཏང་ཡིན། ཨ་ནི་ཁྱོད་ར་འདི་ཏེ་སྐོར་དང་པོ་ཨེ་ཀའུན་ཊི་ནང་བཏང་བ་རོ། ཏེ་སྟེ་བསྟན་འཛིན་སྒྲོལ་དཀར་ལ་སྒོར་མོ་14477 དང་ཚེག་41 རོ། ཨོ་ཁེ། ཡ། དེ། བཏང་ཚར་ཡིན་རོ། ཁྱོད་ལ་འབྱོར་སོང་། འབྱོར་སོང་། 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 ཡ། ཨ་ནི་ད་ལ་ད་ཁྱོད་རང་ད་རིང་སུ་ལ་ལ་སུ་ལ་པེ་ཤ་བཏང་ཡིན། འོན་ཏེ་འགྲེལ་བཤད་གྱིས་ད་ལ་ལ་སུ་ལ་པེ་ཤ་བཏང་ཡིན་པས་ཁྱེད་རང་གིས། ལ་ལ་ཨེན་ཀེ་ལ་ལ། ཨ་ལེ་ཨེན་ཀེ་ལ་ལ་སྟོང་ཕྲག་ག་ཚོད་བཏང་རེད། 60000བཏང་ཡིན། 60000བཏང་ཡིན་རོ། ཡ་ཡ། ཨ་ནི་ད་ཁྱོད་ལག་པ་བེ་ལེན་སི་ག་ཚོད་ལྷག་རེད་འདི་སྔོན་ལ། 3000ལྷག་ལྷག་ར་ཅོ་ཅོ། 3000ལྷག་ས་ད་འདི་ག་ཅོ་ཅོ་ད་ལྟ་14477.4བཏང་ཡོད་རོ། ད་107ཆགས་ཀྱི་འདུག་རོ། 107་18 107དང་ས་ག་ཚོད་ཅིག་ཆགས་ཀྱི་འདུག་རོ། ཡ་ཡ། ཨ་ནི་ཅོ་ཅོ་ཞལ་འདེབས་འདི་ལག་པ་དྲན་ཅོ་ཅོ་ལ་ཡོད། ད་ལྟ་ཨ་ཅག་Green Solar Tarot ལབ་ན་འདི་རེད་ད། ཨ་ཅག་མོ་རྒྱག་མཁན་རེད་ཡ། ང་ཚོ་ཁེ་ན་ཌ་ལ་བཞུགས་སྒོ་རེད། ཨ་ཅག་མོ་རང་གི་མི་ལ་དཔེ་མང་པོ་ཕན་ཐོགས་ཚར་ད་ཀར་རི་ཌིང་བྱས་ནས་རོ། ཨ་ནི་མོ་རང་གི་ལའིབ་འགྲོ་ནས་མོ་རང་ལའིབ་ཐད་གཏོང་འགྲོ་ནས་ད་ལྟ་སྒོར་མོ་1000དེ་མོ་རང་བརྒྱུད་ནས་རེད་རོ། ཡིན་ན་ཡང་མོ་རང་ལའིབ་ཐད་གཏོང་ལ་འགྲོ་བྱས་རོ། སྙིང་རྗེ་ཁ་ལོར་ད་ཀོ་མེན་ནང་ལའིབ་ལྟ་མཁན་མང་པོ་སླེབས་ཡོད། ཁོང་ཚོ་གོ་ཅིག་ལའིབ་རི་ཌིང་བྱེད། ཨ་ནི་འདི་ནས་ཌོ་ནེ་ཤན་ཨོས་འབྱོར་ཡོད་ད་ང་ལ་ལོ། འདི་སྔོན་ལ་ངས་བཏང་ས་སྟོང་ཕྲག་ག་ཚོད་56ནང་ནས་འདི་ཁོང་ཚོ་མི་མང་པོ་ཅིག་གིས་འདི་ཨ་ཅག་གི་བརྒྱུད་ནས་སླེབས་ཀྱི་ཡོད་ད། འོན་ཏེ་ཞུ་འདོད་བྱུང་སོང་ར། ཨ་ཅག་ལ། ཨ་ཅག་ནི་ཨ་ཅག་ལ་ཐུགས་རྗེ་གནང་ལབ་རོ། བརྙན་ཐུང་བརྒྱུད་ནས་ཨ་ཅག་མོ་རང་གི་བསམ་ཤེས་འདི་འདྲའི་དགོངས་བྱས། ཨ་ཅག་གིས་བྱས་ན་ཡང་it's something ཡ། ཁ་ཅག་ཨ་ཅག་ཀར་རི་ཌར་ངོ་ཤེས་མཁན་སྐོར་ཨ་ཅག་མོ་གི་ཀར་གྱི་བརྒྱུད་ནས་ཡོད། མི་གདོང་པ་ལྟ་ནས་ཨ་ཅག་རིཌ་བྱེད་ཀྱི་རེད་ད། དངོས་གནས་ཡིན་རྫུན་མ་ཡིན་ལབ་ཞུ། ད་ག་རང་གི་ཏིས་ལབ་ཡོད་འདུག་རོ། ཨ་ནི་ད་འདི་ལ་ད་ལ་ལ་ག་ཚོད་ལྷག་ཡོད་རེད། ལ། ཧེ་ལོ། 60000བཏང་ཚར་ཅོ་ཅོ། अभी मैं आपको ना, मेरे को ना, आप स्कैनर भेज दो। स्कैनर भेज दो ना, अगर स्कैनर में नहीं चलेगा तो फिर आपका है ना वो क्या बोलते हैं, ये अकाउंट नंबर भेज दो, उसमें भेज देगा ना, क्योंकि मेरे पास तो पैसा नहीं है लाला जी, आपको पता है, आपको पैसा नहीं है, तो आपको इसलिए भेज रहा हूँ मैं डोनेशन के लिए। डोनेशन मेरे को दे रहे हैं ना, अब मैं मांगा डोनेशन, आप लाला को पैसा देना है बोल के, इसलिए बहुत टेंशन हो रहा है ना, इसलिए मैंने आपका पैसा देना था। स्कैनर भी, अगर स्कैनर में नहीं किया तो अकाउंट नंबर में भेज देंगे आपको। ठीक है लाला जी, इसलिए बोल रहा था क्योंकि मैं डोनेशन करके ही दे सकता हूँ, मेरे पास तो कुछ भी नहीं है, आपको खुद को बताया था मैं। अब थोड़ा सा कम पैसा दे दो, थोड़ा सा कम कर दो, आपसे मैं रिक्वेस्ट कर रहा हूँ क्योंकि मैं डोनेशन मांग रहा हूँ लाला। 3,000 रुपये कम करते हो, 1,10,000 रुपये दे दियो। हाँ जी। 1-10 दे दियो, 1-10। अच्छा, 1-10 दे दो। 1,000 དང་10 སྤྲད་ན་འགྲིག་གོ་རེད་ལ། ཨ་ནི་2000་ཀམ་ཞིག་ཡིན་ལ། ད་ལྟ་60་རག་སམ་བཏང་དགོས་ལབ། अभी आपको ना, ད་ལྟ་60་བཏང་དགོས་ལབ། अभी आपको ना ये भेज, 60,000 भेज देता हूँ। ठीक है, भेज। ठीक है लाला, 60,000 भेज दूंगा ना आपको। फिर बाकी आप इस पे मेरे को है ना, आप लाला जी ऐसा करना, आपने ना मेरा पर्ची जो है ना, अभी आपके पास पर्ची नहीं है बोला, किसी से मंगा लो, तो फिर उसको पर्ची में ना आपने बस मेरा ये जो अभी भेज रहा हूँ वो कट करके आप इतना बचा है बोल के वीडियो बना के मेरे को भेज देना, ठीक है लाला जी? ठीक है। ठीक है लाला जी, उसमें भेज देना कि आप तेंजिंग का इतना पैसा है बोल के आपको देने के लिए। हाँ। ठीक है लाला जी, ठीक है लाला जी। लाला जी, अब मेरा पैसा आपको 60,000 आ गया ना, अब कितना रह गया बैलेंस? 60,000, 1,10,000 बैलेंस था, 60,000 आ गया है, 50,000 बैलेंस रह गया। हाँ लाला जी, अब उसका है ना, जो मेरा कागज़ है ना आपके पास, उसमें से है ना वो 60,000 कम करके जो बैलेंस बचा है ना, उसका है ना आप उसमें लिख के आपका card number, card है ना, और उसका वीडियो बना के मेरे को भेज देना आप, ठीक है लाला जी? ठीक है लाला जी, अच्छा लाला जी। དེ་ནས་50་ད་ལྟ་སྤྲད་ཡོད་རེད་ཁོ་ལ། ངས་ཅོ་ཅོ་ཟེར་ལ་ས། ལ་ལ་དེ་ལ་གི་དོ་ཅོ་ཅོ་50་སྤྲད་ཡོད་རེད། དེ་ནས་ཨར་ཁྱུ་ལ་ལ་ལ་45་སྤྲད་འདུག་ཨར་ཁྱུ་ལ་ལ་ལ་45་སྤྲད་འདུག་དེ་ནས་བོད་པ་ཨ་ཅག་ཅིག་འདུག་འོན་དེ་ལ་1,000་སྤྲད་ཡོད་ལ་ས་ར་ཅོ་ཅོ། ཨ་ལེ་ལེ། ཨ་ལེ། དེ་ནས་དེ་ལ་བོད་གཞུང་གི་ཨ་ཅག་ཅིག་རྒྱ་གར་ཁམས་པ་ཨ་ཅག་ཅིག་ལ་1,000,000་གཡར་འདུག་བོད་གཞུང་ལ་བཏང་ཡ་ལེ། འོན་ཏེ་1,000,000་ཞུ། ཨ་ལེ་ལེ། ད་ལྟ་ར་ད་ང་ཚོ་ག་ཚོད་ཐོབ་ཐོབ་ར། ཌོ་ནེ་ཤན་ག་ཚོད་ཐོབ་ཐོབ་དེ་ར། ཨོ་ཁེ། ག་ཚོད་བྱུང་ཚོད་དེ་ངས་ཁྱོད་ལ་ཕོར་ཝར་ཌ་བྱེད་ར་ཡ། ཡ་ཡ། ཨ་ནི་འདི་ནས་ལ་སེ། གུཌ་ནའིཊ། ཚེ་རིང་ལོ། གུཌ་ནའིཊ་ཅོ་ཅོ་ལོ། གཟིམ་འཇག་གནང་གོ། ཨོ་གཟིམ་འཇག་གནང་གོ། ཨོ་ཨ་ནི་ད་འདི་རེད་ད། ཨོ་ག་ལེ་རེད། བརྙན་ཐུང་ད་ག་ཙམ་ཡོད་རོ། ད་ཁྱོད་རང་ཚོ་གཟིགས་ཡོད་ཀྱི་རེད། ཨ་ནི་ཌོ་ནེ་ཤན་ཆ་ཚང་ང་རང་ཡིན་རོ་ཡིན་ན་གཙང་མ་གཙང་རྐྱང་བཟོས་ཡོད་རོ། ད་ལྟ་འདི་ག་ལ་བར་ད་ངས་བེང་ན་བཞག་གི་མེད་རེད་ཅེས་བཞག་གི་མེད། ཨ་ནི་ཨ་འདྲ་འདུག་རེད་ད། ཨ་ནི་འདི་བརྙན་ཐུང་བརྒྱུད་ནས་ཨ་ཅག་Green Solar Tarot ལ་especially thank you so much ལབ། ཁྱོད་རང་གིས་ཀོན་ཊི་བིའུ་ཤན་གནང་བ་དེ་ལ། དེ་མ་ཟད་ཁྱོད་རང་གིས་ལའིབ་ན་འགྲོ། ཨ་ནི་ག་རེ་ཟ་ཐད་གཏོང་ལ་ཕྱིན་བྱས། ཨ་ཅག་ཁྱེད་རང་གིས་སྐུ་ལས་ཡག་པོ་བསྐྱོན་ཤག་ར་བ། ཨ་ཅག་ཁྱོད་བརྒྱུད་ནས་ཡང་ཞལ་འདེབས་ཕུལ་མཁན་མང་པོ་བྱུང་སོང་ར་བ། ཚང་མ་ད་ཞལ་འདེབས་གནང་མཁན་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ག་རང་ད་མུ་མཐུད་ནས་ཡང་ཁོ་ཅིག་དཀའ་ལས་དེ་སེལ་ཐུབ་ན་ང་ཚང་མ་དཀའ་ལས་དེ་སེལ་ར་བ། བརྙན་ཐུང་ད་ག་ཙམ་ཚང་མ་ལོ་ག་བ་དེ་སེམས་པ་བཟང་པོ་བྱེད། ཕལ་ཆེར་ལ།